ཚང་མ་ལ་ཞོགས་པ་བདེ་ལེགས། ད་དེ་ན་ང་དེ་ལ་དེ་བཱས་སྒུག་དེ་ཡ། ད་དེ་དེ་རེད་ཧ་ར་དོ། བཱས་སྒུག་ས་རེད་ཤག་ར། ཆུ་བ་ཅིག་བཱས་ཡ་ཆུ་ནང་འགྲོ་ཡ་བཱས། ཚང་མ་ལིང་ལིང་ལིང་སྒུག་ཡ་བཏང་འདུག་ད། ད་དེ་རིང་ང་ཚོ་དེ་ལ་དེ་འགྲོ་ཡ་མ་ཧ་རེ། མུ་ར་ནོ་དང་བུ་ར་ནོ་ལ་ཡི་ད་ཧ་ལ་བར་དེ་དེ་སྐད་གྲགས་ཆེན་པོ་ད་ཧ་ལ་བར་གི་ལཱས་གི་ཅིག་བཟོ་གི་ད་ཧ་ལ་བར་ཅིག་སྙིང་རྗེ་མོ་དེ་འདྲ་བཟོ་གི་ད་གི་ལཱས་ག་ཅིག་འོ་དེ། ཨ་ནི་དེ་ནི་ཆུ་ཚོད་ཕལ་ཆེར་ཕྱེད་ཀ་ལྷག་ཙམ་འགྲོ་དགོས་ས་རེད་བཱས་ལ་ཡ། འོ་དེ་འགྲོ་ཡ་ཕྱིན་པ་དེ་རིང་ད་དེ་ན་ང་དེ། དེ་རིང་ག་ཅིག་བི་ཌི་ཡོ་དེ་ཌའི་རེཀ་དེ་ནས་ར་སི་ཊར་བྱས་ཡིན་པ། ང་ཚོ་ཞོགས་ཀས་དེ་ཏིས་ཡར་ལངས་ཁ་ལོ་གདོང་པ་བཀྲུས་བྷི་རེག་ཕ་སི་ཟ་བྱས་ཏིས་བྲེལ་བ་བྲེལ་བ་འགྲོ་ཆགས་ཟེར་ཡ། འོ་ཙང་བི་ཌི་ཡོ་འགྲོ་རྒྱག་ཡ་རག་མ་སོང་། ད་དེ་རེད་དེ། དེ་རེད། བུ་སལ་ཏིས་དེ་ལས་བཱས་སྒུག་ས་ཡ་ཆུ་ཡི་ནང་ལོགས་རེད་ད། ལིང་ལིང་ཅིག་སྒུག་ཡ་དང་དེ་ལ་འདྲེ་སྒུག་དེ་རེད་ཤེ་ར། ད་དེ་ལིག་ར་ཁ་ལོ་བར་ད་དེ། བཱས་ལིག་ར་ཨ་ནི་དེ་ནི་འཛུལ་འགྲོ་ཡིན་པ། དེ་འདྲ་རེད་ཡ་ཡ་ཨ་ནི་ད་དེ་རིང་། ཕལ་ཆེར་འདི་ནང་ལ་ད་ག་ལོ་ད་ཉི་མ་ཉིན་གང་གྲུ་གཟིངས་འདྲ་ནང་ལ་བསྡད་བསྡད་ཡིན་ཟེར། ཕར་འགྲོ་ཨ་ནི་ཕ་ཡི་ལ་ཏིས་འཁྱམ་ར་ཨིན་སེལ་འགྲོ་རེད་ད་ཡ། འོ་བྱས་ནས་ད། ཨ་ནི་སྟེང་འོག་ག་འདྲ་འདུག་ར་དེ་ནི་མ། ཨ་ནི་ཚང་མ་ཟེར་རོགས་བྱེད། དེ་ལ་ད་བཱས་འདི་ནས་ཕྱིན་ལེགས་ར། ཨ་ནི་ཚང་མ་དེ་རེད་ད། ཨ་ནི་དེ་ལ་བཱས་འདི་ཀ་ནི་འདི་རེད་ཤག་ག་ལོ། དེ་ལ་ད་དེ་མོ་ཊ་མི་འདུག་འོ་ཕྱིན་ཚང་མ་དེ་གྲུ་གཟིངས་ལ་ཡར་མར་ཊ་རེ་ཝལ་བྱེད་ཀྱི་ད། འདི་ད་ལོ་ཀལ་བཱས་རེད་ཤག་ར། ཨ་ནི་གཞན་པ་པ་རའི་ཝེ་ཊི་ཊེག་སི་དེ་ནི་པ་རའི་ཝེ་ཊི་མོ་ཊར་བོཊ་དེ་ནི་འདུག་ར། ཨ་ནི་ཊེག་སི་ཡ་འདུག་ཊེག་སི་འགྲོ་ན་ཡང་ཏིས་གོང་ཆེན་པོ་ལེན་འདུག་ཡ། མེག་སི་མམ་མི་བཞི་མི་ལྔ་འགྲོ་ཡ་འདུག་ར། དེ་ལོ་ཀལ་བཱས་དེ་ཨ་ནི་མང་པོ་འདུག་བཱས་ཡ་ལའིན་ཁ་ལོ་ར། མང་པོ་སྐར་མ་5་སྐར་མ་10་10་ཡང་མིན་སྐར་མ་15་འགྲོ་ལ་སླེབས་འགྲོ་འདུག་ར། འོ་ཕྱིན་ཡག་པོ་འདུག་ཡ་ཏིས། དེ་ཊི་ཀེ་ཊི་རྒྱབ་ནས་ཌེ་ཊི་ཀེ་ཊི་ཉོས་ན་ཉི་མ་གཅིག་ལ་ཨ་ནི་འགྲོ་རེད་ཤག་གྲུ་གཟིངས་ཀ་གཅིག་པོ་ཡིན་ན་ཉི་མ་མི་གཅིག་ལ་25་འགྲོ་རེད་ད་ཌེ་ཊི་ཀེ་ཊི། དེ་ལ་འགྲོ་བྱས་ན་ནི་གྲུ་གཟིངས་ལ་ཡར་འགྲོ་མར་འགྲོ་ག་ཚོད་ག་ཚོད་འགྲོ་འགྲོ་རེད་ཉི་མ་ཉིན་ལྔ་ཡ་ཉི་མ་གཅིག་རིང་། མི་གཅིག་ལ་སྒོར་མོ་25་ལེན་གྱི་ད་འོ་དེ་ཡག་པོ་འདུག་ཡ། ཁྱོད་དྲི་མ་བཏང་། ཆུ་ཉི་མ་ཐོག་འདུག་གས། བེབ་བེབ་ད་ཞེ་རང་ཚོ་ལིག་ད། ཚང་མ་འདི་རེད་ད། མོ་ཊ་ཡོད་མ་ར་འོ་ཕྱིན་ཚང་མ་བོཊ་ལ་ཡ་ཊེག་སི་ཁ་ལོ་ད་ལོ་ཀལ། ཡ་མ་ཚང་མ་འདི་ལ་འགྲོ་རེད་ད། འདི་ལ་ར། མིའུ་ཛི་ཡམ་འདི་ལ་འགྲོ་དེ་ཡ། ད་དེ། ག་རེ། གྲུ་གཟིངས་ནས་བབས། ཨེ་ཌེ་སི་ལྟ་ཡིན་པ་ཨེ་ཌེ་སི་ཕེག་ཊི་རི་ག་ཞིག་ལྟ་ཡིན་པ་དེ་ཏིས་ནོར་སྐྱོ་འགྲོ་རེད་ཤག་ར། གཞན་པ་ས་གཞན་པ་ཞིག་སླེབས་ས། ད་ང་ཚོ་ད་དེ་ནས་ཡ། ཆུ་གི་ཟུར་དེ་ནས་འགྲོ་དེ་ར། དེ་ནས་ཡ་ད་སྐར་མ་5་ཙམ་འགྲོ། སྐར་མ་ག་ཚོད་སྐར་མ་7་ཙམ་གོམ་པ་རྒྱག་འགྲོ་ན་སླེབས་ཀྱི་དེ་ར་མིའུ་ཛི་ཡམ་ཅིག་ཨ་ནི་འོ་དེ་ལ་འགྲོ་ཡིན་ར། ད་འོ་དེ། གནམ་གཤིས་ཚ་ཉི་མ་ཚ་བོ་ཤག་ད་ཚ་བོ་ཚ་བོ་ཨོ་སི་ད། ད་དེ་འགྲོ་ཨེ་འདྲ་འགྲོ་རེད་ཤག་དེ་ནས་དེ། དེ་ཡ། ཚང་མ་ཨེ་འདྲ་ཀ་ནལ་འགྲོ་ཆུང་ཆུང་ཆུང་ཡ་གྲུ་གཟིངས་ནས། ཨོ་ད་དེ་ནས་གི་ལཱ་སི་ཟེར་ཡོད་སྙིང་རྗེ་མོ་འདིར་ད་ཉོས་ནས། ཌི་ཛའིན་ཡོད་སྙིང་རྗེ་མོ་འདིར། ད་བཟོ་ས་ཕེག་ཊི་རི་འགྲོ་ད་འགྲོ་དགོས་བསམ་ས་རྙེད་མ་ཟེར་ཡ། ཁུ་ཁྱོ་ཁུ་ཁྱོ་ཁུ་ཁྱོ་འགྲོ་ཅིག་འགྲོ་དགོས་ཟེར་ར། མིའུ་ཛི་ཡམ་འདི་ལ་འགྲོ་ཤག་ང་ཚོ། ལ་ང་ལ་ཏག་ཏག་འདི་རག་ཟེར་ཡ། ཕེག་ཊི་རི་འདི་རག་ཟེར། གི་ལཱ་སི་བཟོ་ས་ཕེག་ཊི་རི་འདི་ཡ། དེ་འདི་ནང་འགྲོ་ཤག་ད་ཕྱིན་ཚད་ལྡན་པ། རྙེད་མ་ཟེར་ར། དེ་འདྲ་མིའུ་ཛི་ཡམ་ལ་འགྲོ་དེ་ཏག་ཏག་ལ་ང་ལ་ཏག་ཏག་ཐུག་ཐུག་འདི་རག་ཡ་ཤག་ཡ། གི་ལཱ་སི་བཟོ་ས་དེ། དེ་འདི་ནང་ལ་རེད་ཤག་དེ་ནང་འགྲོ་ར་འདི་ནས་དེ། ད་དོང་ལ་ཡིན་སར་བསྟན་འོང་ད། སོ་འདི་ནང་ལོགས་རེད་ཤག་ད། ཚང་མ་དང་གཙང་ཁ་ཡན་ལྟ་དེ་ད། ལྟ་བ་འདྲ་ད། ཨོ་ཁེ། སོ་དེ། ཁ་ལ་བཟོ་དེ་ད་དེ་གི་ལཱ་སི་དེ། དེ། དེ་སོ་རེ་སོ་རེ་ད། སོ་ས་ཨེ་འདྲ་རོ། དེ་ཚ་བོ་ཞུ་དེ་ད་གས་མའི་གོཌ། ག་འདྲ་ལས་ཀ་བྱེད་ནི་ར། ད་གང་ལ་ད་ལོག་ད་ད། དེ་ངན་པ་བཏང་ཤོག་ད་དེ། ཉི་མ་བཏང་ཤོག་ཉི་མ་ཆོད་དེ་ཤོག་ད། དེ། དེ་ས་དེ་ཤི་དེ། ལ་ཡོད་ངན་པ་བཟོ་དེ་ཤི། དེ་ངན་པ་བཟོ་དེ་དེ། ཆོད་དེ་དེ། ཁྱེད་ནི་འགྲོ་སྟེ། མཐོང་གི་དེ། སོ། ད་ང་ཚོ་དེ་མིའུ་ཛི་ཡམ་སྐོར་ར་རྒྱག་ནས་སླེབས་པ། ནང་ལོགས་ལ་བི་ཌིའོ་རྒྱག་ཆོག་མི་འདུག་པར་གཅིག་པོ་རྒྱག་ཡ་རེད་ཡ། ད་ནི་ད་ང་ཚོ་རང་ཅག་མར་ལོག་འགྲོ་གི་ཡ། ད་འདི་ནི་རྒྱལ་ས་འགྲོ་བསྡད་ང་ཚོ་ཡ། རྒྱལ་ས་ལ་འགྲོ་ནི་རྒྱལ་ས་ལ་དེ་སྐོར་ར་རྒྱག་བསྡད་ཡ་རོ། ད་འདི་ནི་དེ་གྲུ་གཟིངས་འགྲོ་བསྡད་ང་ཚོ་དེ། བྷ་སི་རེད་ད་བྷ་སི། ཝེ་ནིས་ཁ་ཆེ་བྷ་སི་རེད་ད་དེ། ཆུ་ནང་འགྲོ་དེ་ལ་བསིལ་པོ་འདུག་ཤེས། ཆུ་ལ་དེ་རིང་ལ་ཉི་མ་ཚ་བོ་ཞིག་ལ་ཚ་བོ་ཚ་བོ་ད། དེ་འགྲོ་དེ་ལ་སྐྱིད་པོ་འདུག་ད། ད་ཅི་ང་ཚོ་དེ་ཕ་གིར་འགྲོ་རེད་དེ། ཕ་གི་ནས་འཛུལ་ཡིན་པ་ར། རེད། འདི་ནས་འཛུལ་ར་དེ་ལོ་ཤི་ཊོ་མེད་ས་དེ་ནས། ནའི། ནའི། ཨ་ནི་མ་ག་རེ་སླེབས། ང་ཚོ་སླེབས་ཁོ་ར་མེད། ང་ཚོ་དང་པོ་བསྡད་ས་དེ་མ་རེད་ད། མ་ནི་མ་རེད་ས་གཞན་པ་ལ། ཡང་ང་ཚོ་སླེབས་ས་དེ་ལ་སླེབས་རེད་དེ། ཕ་གི་དེ་ཕ་གི་ཀིར་ཤི་འགྲོ་དེ་གདོང་ལ་དེ་ཡིན་པ། ཨའོ་སེ། ད་དེ་སི་ཀོ་ཝེར་ལ་ཊའིམ་ག་རེ། སན་ཊའིམ་སི་ཀོ་ཝེར་ཟེར་ག་རེ་ཟེར། སན་མཱརྐ་སི་ཀོ་ཝེར་ལ། སན་མཱརྐ། སན་མཱར་ཀོ། སན་མཱར་ཀོ་ལ་རང་དེ་སླེབས་པ། གྲུ་གཟིངས་ལ་ཡོད་སེའུ་ཞེས་སྐྱིད་པོ་དཔེ་བྱུང་སྐྱ། གྲུ་གཟིངས་ལ་སླེབས་ན་སྐྱིད་པོ་འདུག་ར། གཞན་པ་ཕྱི་ལོགས་ལ་སླེབས་ན་ཕྱི་ལ་ཉི་མ་ཤར་དེ་ར་ཡང་ཚ་བ་ཚ་བོ་འདུག་ཨ། སོ་ད་ལྟ་འོ་ར་ང་ཚོ་ག་པར་འགྲོ་དགོས་འདུག་མ་རེད་དེ་ནི། དེ་སྐོར་དེ་ནི་ག་པར་འགྲོ་ཡ། དེ་ནི་ག་པར་འགྲོ་ཡ་ད་ང་ཚོ། ག་པར་འགྲོ་ཡ་དྲིས་ལ་ང་ཚོ། དང་པོ་འདི་ནས་འགྲོ་མེད་ཡ་སི་འགྲོ་གས། འགྲོ་ལ། ང་ཚོ་ད་ཡ་དེ་རྒྱལ་ས་འགྲོ་ཅིག་སླེབས་སོང་ར། དེ་ཁུ་ཁྱོད་དེ་མ་གོམ་པ་རྒྱག་འགྲོ་ན་གས་ས་ཆ་སྙིང་རྗེ་བོ་དེ་འདྲ་སླེབས་འདུག་ག་དེ་འདྲའི་གོམ་པ་རྒྱག་འགྲོ་དེ་ར། དེ་ཡག་པོ་འདུག་ཡ། ཅིག་ས་ཆ་འགྲོ་ཅིག་ཚེ་ཆེ་ར་ནི་ཉན་དཀའ་ལས་ཁག་པོ་འདུག་སོ། ཐོབ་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 འཛུལ་འགྲོ་ར་ག་བ་ག་སང་ཅིག་ས་ཆ་སྙིང་རྗེ་མོ་དེ་འདྲ་སླེབས་འདུག་ད། མངར་མོ་བཙོང་ས་འདྲ་བ་དེ་འདྲ་རེད་ཤག་ར། དེ་ག་བ་ཡིན་ན་ནི་གོན་འགྲོ་ལ་ར་ཆེ་ས། དེ་དེ་ནི་མ་དེ། སྙིང་རྗེ་མོ་དེ་རེད་ད། ཟ་འགྲོ། ང་ཚོ་ས་ཕ་ཆེ་ས་རེད་འགྲོ་བ་རེད་ཡ། ང་ཚོ་རོང་སའིཌ་ལ་བསྡད་དེ་ཟླ་བ་ཕྱིན་རེད། སློབ་གྲྭ་ཕྲུ་གུ་རེད་ད་མང་ཆེ། སོ། ང་ཚོས་ཇ་ཞིག་འཐུང་ག་ལེན་པ། ཇ་ད་དེ་ཧ་མ་སོང་། ཤ་བ་ལས་འགྲོ་རེད་ཤ་ར་ཡིན་ན་ཡང་མངར་མོ། ཅོག་ལེཊ་ཡོད་ཡ། ཅོག་ལེཊ་བྱས་ཨ་ནི་བག་ལེབ་ཀྱི་རོལ་ཅིག་ཡོད་ཡ། ཨ་ཅག་ལགས། ཨི་ཊ་ལི་ལ་ཨ་པེ་རོལ་སི་པིས་སེ་ལིབ་བྱས་ཤག་ཡིན་ད། ཀོ་ཧྥི་ཞིག་འཐུང་རྒྱུ་དེ་ད་ང་ཚོ་ངེས་དེ། དེ་ད་ཁོ་ཁྱོད་འགྲོ་ཟིན་མ་ཡ། འགྲོ་རེ་ཤག་གོན་ཌོ་ལ་ལ་འགྲོ་ཡིན་པ། གོན་ཌོ་ལ་རའིཊ། ད་དེ་ལའིན་ལ་སྒུག་དེ། འཚང་ཁ་ཞུ་འདུག་ད་གེ། འཚང་ཁ་འདུག་ད་ལེ། ད་དེ་སྒུག་དེ་ད་དེ། འདི་ནི་འགྲོ། ཆེ་ཆག་འགྲོ་ད་ཆེ་ཆག་ལ་སྒོར་མོ་90་རེད་ཤག་ཆུ་7་པ་བར་དུ་དགོང་དག་བདུན་པ་རྗེས་ལ་ནི་སྒོར་མོ་110་ཅིག་སྤྲད་འོ་ད། འགྲོ་འགྲོ། ཨ་ནི་ད། ད་ང་ཚོ་འགྲོ་ཡ་རེད་ད་དེ་ལ་ང་ཚོ་བ་ཅི་དེ་གོན་ཌོ་ལ་སླེབས་སོང་། དེ་དེ་ལ་འགྲོ་ཡ་རེད་ད་ང་ཚོ། དེ་དེ་ཨོ་ཁེ། གོན་ཌོ་ལ་རའིཊ། ཨོ་ཁེ། འགྲིག་དེ། སོ་གོན་ཌོ་ལ་རའིཊ། ད་འཇམ་ཐིང་ངེ་འགྲོ་རེ་ཞིག་གི་དེ་ལ་ད། ཁུ་སིམ་མེ་འགྲོ་རེ་ཞིག་ཞིག་འགྲོ་དེ་རེ་ཞིག་སོ་ད་ང་ཚོ་དེ་གྷ་རན་ཁ་ན་ལ་དེ་ལ་ས་གོན་ཌོ་ལ་བཏང་འགྲོ་དེ། ནང་ལོགས་ནང་ལོགས་འཛུལ་དེ་ར་གེ་ཏིས་དེ་རེ་ཞིག་ཏིས་ཉོབ་ཏོ་འགྲོ་ཡ་ཁུ་སིམ་པོ་འགྲོ་ད། ཏིས་ཡ་ཀྱ་ད་འགྲོ། འོ་ཅིག་ད་དེ་འདྲ་དེ་ཁ་ན་ནང་ལོགས་ལས་ས། དེ་ལ་ཏིས་ཡག་པོ་འགྲོ་འདུག་ཡ། ཏིས་སྙིང་རྗེ་མོ་འགྲོ་ད། ཡིན་ན་ཡང་ ཞེད་སྣང་ཚ་བོ་འདུག་ལབ་རེད། ཨ་ནི་ང་ཚོ་ཕ་གི་དེ་right side དེ་ག་རེ་ས་ག་ལ་སོ། 16th century གི་ག་རེ་ཅར་ཆི་འདྲ་ག་རེ་ཅིག་རེད་ཟེར་ར། རྒྱ་གར་ཆེན་པོ་ཞིག་རེད། ཨ་ནི་རེད་ད་དེ་ད་ང་ཚོ་དེ་ནས་ཡ་གྲུ་གཟིངས་དང་གྲུ་གཟིངས་ནང་ལ་འགྲོ་དེ། གྲུ་གཟིངས་ཟེར་གོན་ཌོ་ལ་ནང་ལ། ཨེམ་བུ་ལན་སི་རེད་ད། དེ་མགྱོགས་པོ་བཏང་འགྲོ་རེད་དེ། དེ་ལ་ཨེ་མར་ཇེན་སི་ཆགས་ན་ཨེམ་བུ་ལན་སི་འདྲ་སླེབས་ད་དེ། ཨེམ་བུ་ལན་སི་འདྲ་འགྲོ་ད་ཞེ་ནང་ལ། སི་པི་ཌི་བཏང་འགྲོ་ས་གི། ཟེར་བ་དང་ང་ཚོ་གྷི་རན་ཁ་ནལ་ལ་ཚར་ས། ད་འདིའི་ནང་ལོགས་ནས་ཡར་འཛུལ་འགྲོ་རེད་ཤག་ང་ཚོ་ཡ། མ་རེད་ད་ཁོང་ཚོ་དེ་night shift འགོ་བཙུགས་ད་དགོང་དག་ག་ཅི། འོ་ཕྱིན་ད་ཁོང་ཚོ་དེ་བྷི་རེག་འགྲོ་ཡིན་གྱི་ར། ད་ཅི་ནི་མིན་ད་ད་ཡ་མང་པོ་ད་མང་པོ་འགོ་ཟེར་ཤག་འདུག་ད། ཁང་དུ་ཞིག་གོན་ཌོ་ལ་ཡ། གོན་ཌོ་ལ་འགྲོ་མཁན་དཔེ་མང་པོ་ད་ཞུ་མི། སོ་ད་ང་ཚོ་ཨེན་སི་ཊ་སིན་ལེ་སི་ད།